ཨོཾ་ཟེར་དེ། ཨོཾ། ཨོཾ་ཟེར་དེ་གིས་ལུས་ངག་ཡིད་གསུམ་གྱི་ལ་བརྟེན་ནས་བཏགས་བཞག་པའི་བདག་དེ། ཇི་སྲིད་ཨེ་ནི་ཡིད་ཀྱི་སྟེང་གི་སྒྲིབ་པ་མ་དག་པའི་རིང་ལ་སེམས་ཅན། སྒྲིབ་པ་དག་པའི་གནས་སྐབས་ལ་སངས་རྒྱས། རེད་དང་། སྒྲིབ་པ་རིམ་པས་ཕར་ཇེ་ཟབ་ཇེ་ཟབ་ཕྱིན་པའི་ཁ་ཐུག་ལ་ལམ་ལ་སློབ་པའི་འཕགས་པའི་དགེ་འདུན་ཆགས་ཀྱི་འདུག་ག་ཟེར་བ་ད་དེ་འདྲ་འདྲ་བོའི་ཨེ་ནི་མ་དག་པའི་ལུས་ངག་ཡིད་གསུམ་གྱི་སྐྱོན་འདི་དེ་ཕར་སེལ་ཡ་དེ་ག་རེ་སེལ་བ་རེད་ཟེར་ན་མ་ཎི་པདྨེ་ཟེར་ཡ་དེ། མ་ཎི་ཟེར་ཡ་དེ་བྱང་ཆུབ་སེམས་རེད། པདྨེ་ཟེར་ཡ་དེ་གིས་སྟོང་ཉིད་ཀྱི་ལྟ་བ་དེ་བཤད་ཀྱི་ཡོད་རེད། འོ་དེ་འདྲ་བའི་ཨེ་ནི་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཟུང་དུ་འབྲེལ་ནས་ཧཱུྃ་ཟེར་ཡ་དེ་གིས་དབྱེར་མི་ཕྱེད་པའི་སྐད་བཤད་པ་རེད། ཟུང་དུ་འབྲེལ་བའི་སྐད་བཤད་པ་རེད། བྱས་ཙང་ཀ་ཨོཾ་གྱིས་མཚོན་པའི་ང་དེ་ད་ལྟ་མ་དག་པའི་ང་དེ་ཨེ་ནི་རིམ་པས་དག་པའི་ང་ལ་གྱུར་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དེ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟུང་འབྲེལ་བྱས་ནས་སྒོམ་དགོས་རེད་ཟེར་དེ་བཤད་དགོས་རེད། བྱས་ཙང་ཨོཾ་མ་ཎི་པདྨེ་ཧཱུྃ། ཤེས་སོང་ང་། འོ་ད་འདུག་ཟིན་ད།